བྱས། འོ་ད་གང་ལྟར་ཞར་དང་ཞོར་ལ་ཅིག་གཞན་ཕན་སྒྲུབ་ཡག་ཅིག་གི་ད་གོ་སྐབས་ནམ་བྱུང་ལ་དེ་འདྲ་གི་རྐྱེན་ག་དུས་འཕྲད་པའི་ཁ་ཐུག་ལ་ཡིན་ནའི་ཡལ་བར་དོར་ནས་དེ་འདྲ་མི་བྱེད་པ་བྱས་རོགས་བྱས་སྙིང་རྗེ། ད་བ་དེ་བ་སྙིང་རྗེ་ག་དུ། སེམས་ཅན་འདྲ་མི་འདྲ་ཉམ་ཐག་ཞེ་པོ་འདུག་བ། ཡིན་ཁྱི་སྐྱོ་བོ་ཞེ་པོ་འདུག་བ། སྙིང་རྗེ་དེ་ཚོ་སྤྲད། ད་ཚང་མ་ལ་ང་ཚོ་གི་བྱེད་ཐུབ་ཡ་ཡོད་མ་རེད། ག་ཚོད་ཐུབ་ཐུབ་བྱས་རུ་བྱས་ན་འདི་བ། བཤད་པ་དེ་ཚོ་གྲས་ཀྱི་ད་སེམས་ཅན་བྱ་དེ་གར་ཆོག་ད་སེམས་སྐྱོ་བོ་ཞེ་པོ་ཅིག་བྱེད་ཡ་སེམས་སྐྱེ་མི་འདུག་བ། ཁོ་མང་དྲགས་བྱེད་ཡ་སེམས་མི་འདུག་བ་ད། སྔོན་བོད་ལ་ཡོད་དུས་ད་སྲོག་བླུ་ཞེ་པོ་ཅིག་བཏང་བའི་དེ། ཕལ་ཆེར་ར་ལུག་ཧ་ལམ་ཁྲི་བརྒལ་ཞིག་སྔ་ཕྱིར་བསྡོམས་པའི་སྲོག་བླུ་བཏང་ཡོད་རེད། དེ་ང་ཚེ་རིང་པོ་ཡང་ཅིག་ལ་ཕལ་ཆེར་འདི་ཡིན་བསམ་དྲན་གྱི་འདུག་བཤས་ར་ལ་ཡང་སེམས་ཅན་འདུག་བསྡད་བཞིན་པ་ཞིག་མཐོང་ན། ད་འདི་བླུ་ཡག་གི་ནུས་པ་རུ་ཏོག་ཙམ་ང་ཡོད་རེད། ད་འདི་སྲོག་བླུ་མ་བཏང་ན་ཁྱོན་ནས་ཅིག་ཁྲིམས་འགལ་ཡིན་པའི་བཟོ་འདྲ་ཅིག་ཚོར་བ་བྱུང་བསྡད་ཀྱི་ཡོད་ཆུང་ཆུང་སྒང་ནས། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ག་ཚོད་ཐུབ་ཐུབ་ད་གཞན་ཕན་སྒྲུབ་ཡག་ད་ནི་སེམས་ཅན་གྱི་དོན་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་དེ་ཟེར་གྱི་ཡོད་རེད།